བྱ་བ་ཡིན་ནོ་ཤེས་རེད། ཨོ་ཡོད་རེད། དུང་བ་ཟེར་བ་ངོ་མ་ཡོད་རེད། ཡིད་ཆེས་ལ་སྦྱོང་བ་དུང་བ་ཡིན་ནོ་ཤེས་རེད། ཨོ་ལེ་རེད། སེམས་ནང་གི་བུ་མོ། ཁྱེད་རང་ཚོ་ལ་ཕེབས་ཤོག་ཁྱེད་རང་ཚོ་ལ་ཕེབས་ཤོག་བཀྲ་ཤིས་བདེ་ལེགས། ད་ད་རིང་ང་ག་ལ་སླེབས་ཡོད་ལབ་ཡོད་ན། ཧྥ་རན་སི་གི་ད་ལྟ་ཡེ་ཤུའི་ལྷ་ཁང་ཆེ་ཤོས། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་ད་ཡུལ་སྐོར་སྤྲོ་འཆམ་པ་ཧ་ལས་པ་མང་པོ་སླེབས་བསྡད་ས་གི་ས་ཆ། ཧྥ་རན་སི་གི་ད་ལྟ་སན་ཏ་མི་ཤེ་ཟེར་ས་དེ་ག་པར་ཡོད་རེད་ཟེར་ན། ཧྥ་རན་སི་གི་ནུབ་ཕྱོགས་ལ་ཡོད་པའི་ས་ཆ་དེ་ལ་ཡོད་རེད། ད་ད་ལྟ་ཁྱེད་རྣམ་པ་ཅིག་གཟིགས་དང་། ད་ལྟ་དེ་གི་མཆོད་རྟེན་དེ་ག་རེ་རེད་ལབ་པ་ཡིན་ན། དུས་རབས་བདུན་པ་སྐབས་སུ་ལ་ཡ་ཨ་ནི་རྒྱབ་ཡ་འགོ་བཙུགས། དེ་ནས་དུས་རབས་17ནང་དུ་ལ་ཡ་ཨ་ནི་གཞི་ནས་བྱས་ན་ཡེ་ཤུ་གི་ད་ལྟ་དེ་ལྷ་ཁང་འདྲ་བོ་བྱས་ནས་འགོ་བཙུགས་བྱས་ནས་བཞེངས་བཞག་པ་ཞིག་རེད། ཕྱིས་སུ་ཡ་ད་ག་རེ་ར་ཅིག་བཤད་གི་འདུག་ལབ་ཡིན་ན། ད་དུས་རབས་19ནང་དུ་ད་དམག་འཁྲུག་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་དེ་གི་ག་ལབ་རེད། ད་དབྱིན་ལན་ནས་ཚེ། དབྱིན་ལན་ལབ་དགོས་ར། ད་ང་ཚོ་གི་དབྱིན་ཇི་རྒྱལ་ཁབ་ནས་ཚེ་དམག་རྒྱབ་བྱས་ནས་ད་ལྟ་དེ་གི་མཆོད་ཁང་དེ་རྗེས་སུ་ཡང་བཙོན་པ་བཀག་ས་དེ་འདྲ་བཟོས་རེད་ས། བཙོན་པ་བཀག་ས་བཟོས་ཚར་བའི་རྗེས་ལ་ཨ་ནི་འདི་ནང་དུ་གི་ད་སྒྱུ་རྩལ་གྱི་ཆ་མང་པོ་ཞེ་པོ་ཅིག་འཕྲོ་བརླག་བཏང་བྱས་ནས་ཨ་ནི་ཕྱིས་སུ་ཡང་ད་ང་ཚོ་དུས་རབས་19ནང་དུ་ལ་ཡང་ཨ་ནི་ད་དེ་ད་འཛམ་གླིང་ཕར་ཚུར་ཞི་བདེ་དང་དེ་འདྲའི་འདྲ་བོ་ཅིག་སླེབས་ཚར་དུས་ཙམ་པ་ཨ་ནི་གཞི་ནས་ནང་དུ་ཡང་བཟོ་ཡ་ཅིག་དང་། ཨ་ནི་དེའི་རྗེས་ལ་ཡང་ཨ་ནི་དེ་ཡུལ་སྐོར་སྤྲོ་འཆམ་པ་བཟོ་ཡ་དེ་འདྲའི་གི་ཅིག་ཆགས་ནས་དེ་འདྲའི་ཅིག་བཟོས་བཞག་ཡོད་རེད། དེ་འདུག་ད་ད་ལྟའི་གི་ཆ་ནས་འཛམ་བུ་གླིང་ནང་དུ་ལ་ཡ་ད་ཧྥ་རན་སི་ལ་སྤྲོ་འཆམ་སླེབས་ཚར་བའི་གཞུག་གུ་ཡ། ད་དེ་ལ་མ་སླེབས་པ་ཡིན་ན་ད་ཧ་ལམ་མ་སོང་ནས་ད་གོ་མ་ཆོད་འགྲོ་གི་ཧྥ་རན་སི་ནས་ཧ་ལས་པ་གི་སྐད་གྲགས་ཆེན་པོ་བྱས་ད་དེ་འདྲས་ཅིག་རེད་གསུང་གི་འདུག་དེ་འདྲས་ཡིན་པ་སོང་ཙང་ད་ད་རིང་ང་འདི་ལ་འཆམ་འཆམ་སླེབས་དུས་ཨ་ནི་རྣམ་པ་ཚང་མ་གི་འདུག་བྱས་ན་ཁོར་ཡུག་ལ་ཅིག་གཟིགས་དང་། ཨ་མ་དེ་འདྲས་སྙིང་རྗེ་མོ་འདུག་ཁོར་ཡུག་དེ་ཚོ། ད་ད་རིང་གནམ་གཤིས་ཀྱི་རྐྱེན་བྱས་ནས་དེ་འདྲས་ར་ཞེ་དྲག་མི་འདུག་ཨ། གཞན་མ་ཟད་ཁང་ས་ཡང་ཡིན་ལམ་སྐོར་ནས་འགྲོ་དགོས་ས་མ་རེད། ཚིག་སྐོར་ནས་བཤད་དགོས་ས་མ་རེད། ཨོ་ད། གི་ས་དམ་མ་ཤེས་ཀྱི་ད་ལོ་རྒྱུས་མདོར་བསྡུས་ཙམ་ཅིག་ཞུས་ཟིན་པ་ཡིན། ད་ང་རང་ཚོ་འདུག་སེ་ཡར་ཕེབས་བྱས་ནས་ད་འདི་ནང་དུ་ལ་ཡ་ཨ་ནི་ག་འདྲ་འདྲ་ཅིག་འདུག་ཟེར་ན། དེ་ནས་ང་མཉམ་དུ་ཕེབས་ཤོག་ཨ། དེ་ནས་ང་ཚོ་ནང་དུ་ལ་ཡ་ཕོ་བྲང་དེ་གི་སྒྱུ་རྩལ་གྱི་རྣམ་པ་དང་ད་ག་ནང་བཞིན་གྱི་ཨ་ནི་དེ་ནང་ལོགས་ལ་ཡ་ག་རེ་ག་རེ་ཡོད་མེད་ཚང་མ་གཟིགས་ཆོག་གི་རེད། ད་ད་ད། ད་ལྟ་ལ་ཡ་ཡུལ་སྐོར་སྤྲོ་འཆམ་འོང་མཁན་ཧ་ལས་པ་མི་འདུག་ད་རྒྱ་ཟེར་ཡ་མི་འདུག་ཨ་ཡ་ཇ་པན་ཟེར་ཡ་མི་འདུག་ཨ་རི་ཟེར་ཡ་མི་འདུག་ད་འཛམ་བུ་གླིང་གི་མི་གང་ཚང་སླེབས་ཏེ། ད་དེའི་འོག་ལ་ཆ་ཚང་ཆུ་རེད་ཤག་དེ་ཆུ། ཨ་ནི་ཞེ་ཐང་བྱས། རྒྱ་མཚོ་འགྲམ་ལ་ཆགས་བསྡད་གི་འདུག་དེ། ཨ་ཡ་དེ་འདྲ་རེད་ཤག་ད་ཁོ་ཚོ་ཚང་མ་རྐང་རྗེན་མ་བསྡད་འདུག་རྐང་རྗེན་མ་བསྡད་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་བྱས་ཟེར་ན། ད་དེ་འདམ་པ་ཅིག་མ་ནི་མེད་ཕར་ཕྱིན་རེད་བ། ཨ་ནི་ཁོ་ཚོ་ལ་ཁོ་ཚོ་གི་པར་རྒྱག་པར་འགྲོ་ཡ་རེད་འདུག་གཙོ་བོ་དེ་འདམ་པ་ཅིག་མ་འགྲོ་སྤྱི་བཏང་དེ་ཕར་ཕྱོགས་ཕར་ལ་ཕར་རྒྱ་མཚོ་རྐྱང་རྐྱང་རེད་ཤག་རེད་བ། རྒྱ་མཚོ་བྱས་ཨ་ནི་འདོད་དེ། དེ་སྤུ་གུ་ཆུང་ཆུང་དེ་ཚོ་རྐང་རྗེན་མ་འགྲོ་ཡ་དགའ་བོ་འདུག་འོ་དེ་འདྲ་རེད་ཤག་འོ་ཡ་རྣམ་པ་ཚང་མ། ད་ད་རེས་ང་འདི་སན་ཏ་མ་ཤེ་གི་རྒྱལ་སྒོ་འགྲམ་ལ་སླེབས་ཏེ་ཡོད། ད་དེ་ནང་དུ་ལ་ཡ་ཅིག་རྩ་ནས་ང་ཚོ་ག་འདྲ་འདྲ་འདུག་ཅིག་ལྟ་འགྲོ། ང་དང་ང་འདྲ་བའི་ཁོ་ཡི་ཁ་ནས་འཐེན་པའི་ཕུགས་བསམ་ཟེར་བ་ཞིག་གི་ཆེད་དུ་འབད་བརྩོན་བྱེད་བཞིན་མི་ན་ད་ཚོ་ད་ནི་ལང་ངའི་ལས་གཞི་འདི་ནི་ཁྱོད་དང་ང་ཡི་ལང་ཚོ་ཅིག་དགའ་མྱོང་སྡུག་མྱོང་ཐ་ན་ང་ཡང་མྱོང་། འོན་ཀྱང་སེམས་ནང་གི་ལམ་གྱི་ཆེད་དུ་ཡིད་སེམས་ཕམ་མ་མྱོང་། མགོ་སྒུར་མ་མྱོང་། ཁོ་བོའི་བཤད་རྒྱུ་ལྷམ་དུ་ཆེ་སོང་། རྐང་བ་ཆུང་སོང་ཟེར། ཁོ་མོའི་བཤད་རྒྱུ་མཐོང་ཐུབ། སང་ཉིན་ཞིག་ལ་རེ་སྒུག་མ་བྱེད་ཟེར་ལས་ཆོག་ད་ནི་ང་རང་གཅིག་པུར་འགྲོ། ང་རང་འགྲོ་སའི་ལམ་དེ་ཁྱོད་ཀྱི་དྲན་ཡོང་། ང་ནི་ང་རང་རྗེས་འདེད་པའི་བུ་མོ་ཞིག་དང་ཁ་ཉན་པའི་སྒོ་ཁྱི་ལྟར་དུ་འདུག་མི་སྲིད་ང་རང་གཤོག་པ་ཡོད་ཀྱང་གཟེབ་ཏུ་ཚུད་པའི་བྱིའུ་ལྟར་དུ་འདུག་མི་སྲིད་ཨ་ཕའི་རེ་བ་བཅངས་པའི་སྐྱེས་བུ་དེ་ཆེས་མགོ་བོ་ནམ་ཡང་སྒུར་མི་སྲིད་ཨང་། ཨ་ནི་སན་ཏ་མ་ཤེ་ནང་ལོགས་ཡར་སླེབས་ཚར་དུས། ཨ་ནི་ཚང་མ་ལོ་ཚོང་ཁང་འདྲ་པོ་དང་ཟ་ཁང་འདྲ་པོ་འདྲ་རྐྱང་རྐྱང་རེད་ཤག་རེད་བ། ཨ་ནི་འདི་ལ་ཡུལ་སྐོར་སྤྲོ་འཆམ་འོང་མཁན་ཧང་སང་མང་པོ་ཡོད་ར་བ། དེ་བྱས་ན་ད་ཁོ་ཚོ་ཚོང་ཡག་པོ་ཡོད་ཀྱི་རེད། ཧ་ལས་པ་འདུག་ ཡ་ནང་དུ་ལ་ཁ་ཧྥེ་འཐུང་ས་དང་ད་ག་ནང་བཞིན་གྱི་བི་ར་འཐུང་ས་དང་དེ་འདྲ་རྐྱང་རྐྱང་རེད་ཤག་འོ་འདི་ལྟ་འདྲ་ཐུག་ཐུག་ནང་ལོགས་ལ། འོ་དེ་འདྲ་འདྲ་རྐྱང་རྐྱང་རེད་ཤག་ཤ་དང་ཁྲག་གི་འབྲེལ་བ་མེད་ཀྱང་མེས་པོ་གཅིག་གི་རྒྱུན་འཛིན་ཡིན། སེམས་པ་དང་སེམས་པ་བྲིས་ནས་ལག་པ་དང་ལག་པར་འཇུས་ནས་མཐུན་སྒྲིལ་གྱི་ཨ་ལོང་ཆད་པར་མ་འཇུག་ཞུམ་མེད་ཀྱི་སྤོབས་པ་ཉམས་གི་མ་འཇུག་བདེན་པའི་གླུ་དང་འདི་དང་ང་ཚོ་མཉམ་དུ་ཆས་འགྲོ་ལ། ཨ་ལ་ལ་མོ། ཨ་ལ་ལ་མོ་སི་ར་ཨ་ལ་ལེན་གོ་ཨ་ལ་ཨ་ལ་ལ་མོ། ཨ་ལ་ལ་མོ་སི་ར་ཨ་ལ་ལེན་གོ་ཨ་ལ་ཨ་ལ་ལ་མོ། ད་དེ་ཐོག་ཁང་འཛེགས་ནས་ནང་ལོགས་འགྲོ་ཡ་ལ་སྒོར་མོ་16་སྤྲད་དགོས་ཤག་ཨ་ནི་དེ་ལ་ཡ་ཏི་ཀེ་ཊི་ངོ་སྤྲོད་དེབ་ཏུ་ཚུད་འདུག་དེ་ནས་ཡང་མ་འཛུལ་སྔོན་ལ་དེ་ལ་ཡ་ཁྲིན་འདྲ་པོ་རེད་བ། དེ་འདྲ་འདྲ་པོ་ཁྱེད་ཀྱིས་ད་ཐེངས་དེ་སྒོར་མོ་16་སྤྲད་ནས་འཛིན་བྱང་དེ་ཉོས་ཚར། དེ་འོག་དེ་ནས་ཡང་འཛེག་དགོས་ཤག་མཆོད་རྟེན་གང་གི་རྣམ་པ་དེ་འདྲའི་འདྲ་པོ་རེད་ཤག་གཟིགས་དང་། ལམ་ལ་ཕྱིན་ན་བདག་ཚོ་འོད་དུ་འཚེར་པོ་མེས་པོ་གཟི་བརྗིད་ལག་པོར་སྐྱེས་རབ་ཏུ་མཛེས་པའི་ཤུལ་བཞག་རིག་གནས་ཧུར་གྱིས་སྦྱོང་ཁོ་བོས་བླངས་པའི་སྙིང་སྟོབས་དམར་པོ་དེ་རྣ་བའི་ཉན་ཏེ་སེམས་ལ་ཉོར་དུ་ཨང་། དེ་རིང་དུས་ཀྱི་ཉིན་མོ་འདི་ལ་ཁྱོད་ལྷན་རྒྱས་ཡོངས་ལ་བཀྲ་ཤིས་བདེ་ལེགས། ཁ་བ་ཅན་ལ་རླུང་རྟ་ཡར་འགྲོ་གི། ད་ལྟའི་ཐོག་ཁང་འཛེག་ཚར་དུས་དེ་འདྲ་རེད་ཤག་ད་ཁོར་ཡུག་ད་འདྲ་སྐྱིད་པ། ནམ་མཁའ་དེ་ཡར་ལངས་ཏེ་ཉེར་ཚེ་དེ་ཡར། དེ་གོང་ལ་པར་དུ་ལ་ཧ་ལས་པ་གི་ཡང་ལོ་རྒྱུས་ཞུ་ཡོད་པའི་ཅིག་རེད་ཤག་ད་སྔོན་མ་དམག་འཁྲུག་དང་དེ་ཚོ་གི་རྐྱེན་པས་ད་སྒྱུ་རྩལ་དེ་ཚོ་ས་ཚང་མེད་པ་རེད། དེ་ཆང་གི་བཟའ་ཁ་ཚ་ནས་དྲན་གདུང་ལ་སྐྱོར་མ་བཞག་སོང་། ངའི་ཚོར་ཤེས་ད་རུང་མི་མོ། ཁྱེད་རྣམ་པ་ཞིག་ད་དེ་ཚོ་ལོ་སྟོང་ཕྲག་གཅིག་སྔོན་གྱི་ད་དེ་འདྲ་རེད་ད། འོ་ད་དེ་ག་འདྲ་འདུག་ཡ་རྣམ་པ་ཚོ་ད་རིང་ང་ཚོ་སན་ཏ་མ་ཤེ་གི་རྒྱལ་ཁང་དེ་ནང་དུ་ལ་ཐོག་ཁ་ལ་སྐོར་ར་ཆ་ཚང་བརྒྱབ་ཚར་སོང་། འདི་ལ་ཡང་ང་ཚོས་སྒོར་མོ་16་བཏང་བ་དེ་ལ་ཨ་ནི་སེམས་པ་ཧ་ཅང་གི་སྐྱིད་པོ་བྱུང་། ད་དེ་ནས་གང་གི་ད་ཡུལ་སྐོར་དུ་ཚར་སོང་། ཨ་ནི་དེའི་རྗེས་ལ་འོག་ལ་མར་འགྲོ་ཚར་དུས་འོག་ཏུ་ག་འདྲ་ཡིན་ན་དྲན་གི། དེ་ནས་ཁྱེད་རྣམ་པ་ཚོ་ད་ཐོག་ཁ་དེ་གི་ཡུལ་སྐོར་དེ་ལས་བྱས་ནས་ཚུར་སོང་། ག་སེམས་ན་ཡོད། ཁྱོད་ན་ཡང་ཡོད། གཟིགས་དང་། ད་ངོ་མ་དམག་རྒྱག་དུས་ཙམ་པ་དེ་མེ་སྒྱོགས་དེ་ཚོ་བྱས་འདུག་ཨ་ནི་མེ་སྒྱོགས་དམག་དགྲ་དེ་ནས་སླེབས་ཡོང་དུས་མེ་སྒྱོགས་བརྒྱབ་ནས་བསད་བཞག་པ་རེད། ད་ད་རིང་ཁ་སང་དགྲ་ལས་མཁན་འདྲ་ཡོད་མ་རེད། ཁོར་ཡུག་དེ་འདྲ་བྱེད་དགོས་འདུག་ད་མི་ཇེ་མང་དུ་མི་ཇེ་མང་དུ་མི་མང་པོ་དཔེ་རེད་ཤག་ཅེས་ད། ཨོ་ཡ་ད་དེ་ནས་ད་སན་ཏ་མ་ཤེ་ནང་དུ་འགྲོ་ཡག་གི་ཅིག་གི་ལྟ་སྐོར་དེ་རྦད་དེ་རྫོགས་སོང་། ཨོ་ད་དེ་ནས་ད་དེ་ག་ཅིག་ཚར་སོང་། ད་དེ་ནང་ཞིག་ཡོད། ང་རེད། ལས་དབང་ལ་ལྡོག་ཐབས་མེད་པའི་སྙིང་སྡུག་ལ་བདེ་མོ་བཞག་རུང་ཁྱོད་འཛུམ་དང་ད་རུང་བརྗེད་གི་མེད། བརྗེད། དེ་ཚང་མ་མར་ལོག་འགྲོ་མཁན་རེད། མར་ལོག་འགྲོ་མཁན་མི་རེད་འདུག་དེ་འདི་སྤང་ཁུག་བུ་དང་བྲལ་ཞིག་ད་མི་མང་དྲགས་ནས་ཇོ་རིན་པོ། ད་ག་ལེ་ག་ལེ་བྱས་ནས་གོམ་པ་རྒྱག་ནས་ཕར་འགྲོ་ན་མི་འདུག་གཞན་ག་ལེ་འདུག་ད། ཨ་མ་ད་འདྲ་བྱེད་དགོས་འདུག་ས་ཆ་ད་ལྷ་ཡུལ་ནས་སླེབས་པ་འདྲ་པོ་རེད་ཤག་ཨོ་ཡ། 心上人。我的心上人。哎呀。 哎，སྐྱིད་འདུག་ཨ། ནོར་ལུག་བ་ལུག་ཁྲོད་ནས་སྤང་རྒྱན་མེ་ཏོག་ལ་ཡེ། མ་ཆུ་དང་དྲི་ཆུ་ཆེ་སོང་ཀ་བ་ཡང་འགྲོ་རོ་ཡེ། འཇིག་རྟེན་ཁམས་ཀྱི་རྒྱན་དུ་སྤང་རྒྱན་མེ་ཏོག་ལ་ཡེ། ང་ཡི་ཕ་ཡུལ་ཡིན་སོང་། ཕ་ཡུལ་ཡིན་སོང་། ཨ་ཡ། ད་དེ་ནང་ལོགས་ལ་ཡ་ཅ་ལག་ཉོ་ས་དང་དེ་འདྲ་རེད། འདུག་སེ་བ་རྒྱུ་རེད་འདུག་ཆུ་ཆེ། ས་དངོས་གནས་དྲང་གནས་འདི་ལ་སྐྱིད་པོ་རེད་འདུག་ད། ས་སྐྱིད་པོ་ཞེ་པོ་རེད་ཤག་ལ་མ་ཆེན། ཧ་ལས་པ་གི་ས་ཆེན་པོ། འདི་ལ་དེ་ལེགས་འདུག་རྟ་རམ་འདྲ་བ་ཆེ། དེ་ཁ་ཐུག་འོག་ལ་འགྲོ་མཁན་འདྲ་བ་རེད་ད། དེ། རང་ཉིད་ལ་ཡིད་ཆེས་དགོས། ཡིད་ཆེས་ཡོད་ན་རེ་བ་ཡོད་རེད། རང་ཉིད་ལ།